ལྷན་རྒྱས་ཚོ་སྐུ་ཁམས་བཟང་། མདང་དགོང་ནས་དེ་རིང་ཞོགས་པའི་བར་ལྷ་ས་གྲོང་ཁྱེར་ལ་ཡང་ཆར་པ་དང་གངས་ཉིལ་རེས་མོས་བྱས་བབས་རྗེས། ནམ་དུས་བརྗེ་པོ་བརྒྱབ་པའི་གནམ་གཤིས་ཀྱི་ཁྱད་ཆོས་དེ་མངོན་གསལ་དོད་པོས་མངོན་པར་བྱས་འདུག་སྔོན་རྩིས་བྱས་པར་གཞིགས་ན། མ་འོངས་ཀྱི་ཉིན་གསུམ་ནང་ལ་ཡང་རང་ལྗོངས་ཀྱི་དབུས་ཤར་རྒྱུད་ལ་ཡང་མུ་མཐུད་ནས་ཆར་ཆུ་བབས་པའི་བརྒྱུད་རིམ་ཞིག་ཡོང་རྒྱུ་རེད་འདུག་མ་གཞི་བྱས་པ་ཡིན་ན། ཆར་ཆུ་བབས་པའི་གནམ་གཤིས་དེས་མཁའ་རླུང་གཙང་སེལ་བྱེད་ཐུབ་པས་མ་ཚད། ས་རྒྱུའི་བཞའ་ཚན་དེ་ནས་མཐོ་རུ་གཏོང་ཐུབ་ཀྱི་ཡོད་རེད། ཡིན་ནའི་ལས། དྲོད་ཚད་ཆག་ཡས་དེ་ཤུགས་ཅུང་ཆེ་ཙམ་ཡོད་པས། ལྷན་རྒྱས་ཚོས་ན་བཟའ་མཆོད་གནང་ཐད་ལ་ཡང་ཡིན་གཅིག་གིས་དོ་སྣང་གནང་དགོས་འདུག་ད་ག་ནང་བཞིན་གྱི་ཆར་ཆུ་བབས་པའི་རྗེས་ལ་ཡང་ལམ་བུ་ཆ་བཞག་པ་ཡིན་ནའི་རློན་དྲེག་ཆེ་ཙམ་ཡོད་པས། ལྷན་རྒྱས་ཚོས་འགྲིམ་འགྲུལ་བདེ་འཇགས་ཐད་ལ་མུ་མཐུད་ནས་ཡིད་གཟབ་གནང་དགོས་འདུག་སྔོན་རྩིས་བྱས་པར་གཞིགས་ན། དོ་དགོང་རང་ལྗོངས་ནས་གཞིས་རྩེའི་ལྷོ་ངོས་དང་ལྷོ་ཁའི་ལྷོ་ངོས། ཉིང་ཁྲི། དེ་བཞིན་ཆབ་མདོའི་ལྷོ་ངོས། དབུས་རྒྱུད་བཅས་ལ་ཡང་ཆར་པའམ་གངས་ཆུང་བབས་རྒྱུ་ཡིན་པ་དང་། ས་ཆ་ཁག་ཅིག་ལ་ཡང་ཆར་པའམ་གངས་འབྲིང་བ་བབས་རྒྱུ། དེ་མིན་གྱི་ས་གནས་ཁག་ལ་ཡང་སྤྲིན་པ་ཉུང་ཉུང་འཁོར་ནས་སྐབས་རེ་སྤྲིན་པ་མང་པོ་འཁོར་རྒྱུ། སང་ཉིན། ཉིང་ཁྲིའི་ལྷོ་ངོས་དང་གཞིས་རྩེའི་ལྷོ་ངོས། ལྷོ་ཁའི་ལྷོ་ངོས། དེ་བཞིན་ཆབ་མདོའི་ལྷོ་ངོས་བཅས་ལ་ཡང་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཡང་ཆར་པའམ་གངས་སིམ་སིམ་བབས་རྒྱུ། དེ་མིན་གྱི་ས་གནས་ཁག་ལ་ཡང་གཙོ་བོ་དེ་སྤྲིན་པ་ཉུང་ཉུང་འཁོར་རྒྱུ་རེད་འདུག་གཤམ་ལ་ཡང་དེ་མིན་གྱི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ཁྲང་ཀོན་ཆུས་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་13བར། ཉིན་མོར། སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་2ནས་17བར། བསམ་གྲུབ་རྩེར། སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2ནས་15བར། གངས་སིམ་སིམ་བབས་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་9བར། སྐྱིད་རོང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་15བར། སྣེ་གདོང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་18བར། རྒྱ་ཚར། ཆར་པ་སིམ་སིམ་བབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ནས་19བར། ལྷོ་བྲག་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་1ནས་13བར། བྲག་ཡིབ་ལ། ཆར་པ་ཆུང་བ་བབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་6ནས་19བར། སྤོ་བོ་རྫོང་ལ་ཆར་པ་ཆུང་བ་བབས་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་6ནས་19བར། ཀོང་པོ་རྒྱ་མདར། གནམ་འཐིབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་1ནས་20བར། ཁ་རུབ་ལ། ཆར་པ་སིམ་སིམ་བབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་19བར། སྨར་ཁམས་ལ། གངས་མ་ཆར་བབས་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་3ནས་12བར། བྲག་ཡིབ་ལ། ཆར་པ་སིམ་སིམ་བབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5ནས་20བར། གསེར་རྙེད་ཆུས་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་7ནས་10བར། འབྲི་རུ། སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་2ནས་11བར། ཤན་རྩར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་7ནས་10བར། སྒར་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་ནས་13བར། རུ་ཐོག་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་12བར། སྤུ་ཧྲེང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་12བར། ཁྲང་ཀོན་ཆུས་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་13བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར་གནམ་འཐིབས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་13བར། ཡར་འབྲོག་གཡུ་མཚོར་གནམ་འཐིབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་13བར། གནམ་མཚོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་6ནས་7བར། བྲག་གསུམ་མཚོར་ཆར་པ་ཆུང་བ་བབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་17བར། གནམ་ལྕགས་སྤང་བར་ཆར་པ་ཆུང་བ་བབས་ནས་རིམ་བཞིན་ཆར་པ་སིམ་སིམ་བབས་རྒྱུ། དྲོད་ཚད་ཨང་གྲངས་8ནས་22བར། ཇོ་མོ་གླང་མའི་སྒར་ས་ཆེན་མོར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་9ནས་6བར། བསམ་ཡས་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་17བར། གངས་རིན་པོ་ཆེར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་4ནས་10བར། གཤམ་ལ་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་2པའི་ཚེས་10། ཕྱི་མ། རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ས་ག། འབྱུང་འཕྲོད་མེ་ཆུ་འཕྲོད་ཆེན་སྐྱེ་དགུ་སྦྱོར་བ་རྡོ་རྗེ། དུས་རྟགས་གནམ་བཅས་སྟར་ཁའི་མེ་ཏོག་ཤར། སྔ་དྲོ་དང་ཕྱི་དྲོ་མཐའ་སྤྲིན་འཁོར། མཚན་མོ་དྭངས་པ་མང་། ཤར་ལྷོ་དང་ལྷོ་ནུབ་རྒྱུད་ལ་རླུང་བུ་ལྡང་། ནུབ་བྱང་དང་བྱང་ཤར་ཁུལ་དུ་དྭངས་པ་མང་ཞེས་འཁོད་བཞག་གཟིགས་མོ་བ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།